ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོས་Samour་ཡིག་འབེབས་མཉེན་ཆས་ཀྱི་ནང་ལ་ལས་ཀ་བྱེད་རྒྱུ་གི་ད་ཡིག་འབེབས་བྱེད་རྒྱུ་གི་སྒྲ་དང་བརྙན་འདི་ཚོ་ང་ཚོ་གོང་དུ་བཟོས་ཟིན་པ་གི་ཨ་ནི་ཡིག་སྣོད་དེ་ནང་ཚུར་ལེན་དགོས་ཀྱི་ཡོད་ར། དེ་ལེན་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དང་པོ་དེ་ང་ཚོས་བཟོས་ཟིན་པ་གི་ཡིག་ཆ་དེ་འདི་འཆར་ངོས་ཀྱི་འདི་ན་ཡོད་རེད། ཡིག་འབེབས་མཉེན་ཆས་ཀྱི་རྒྱུ་ཆ་ཟེར་རྒྱུ་དེའི་སྒང་ལ་གཉིས་རྡེབ་ཅིག་བྱས་ན་སྒོ་ཕྱེ་ཡོང་གི་འདུག་ཨ་དེ་རེད། ད་འདི་ན་བརྡ་སྤྲོད་ཀྱི་སློབ་ཁྲིད་བརྙན་དང་ལོ་རྒྱུས་སློབ་ཁྲིད་སྒྲ་ཟེར་གི་ད་དེ་འདྲ་ཡིན་དུས་ན་ད་རང་གི་རྒྱུ་ཆ་ག་བ་བཞག་ཡོད་ན་ད་དེ་ནི་ཚུར་ལེན་དགོས་ཀྱི་ཡོད་རེད། ད་ལེན་དུས་ན་ཐད་ཀར་འདི་སྒང་ལ་འདི་ང་ཚོ་གི་མདའ་རྩེ་དེ་བཞག་ནས་མནན་དེ་ནས་ད་ང་ཚོ་གི་བརྡ་སྤྲོད་རེད་འདུག་བརྡ་སྤྲོད་ཡིན་དུས་ན་ཁོ་རང་གི་འདི་སྒང་ལ་བཞག་བྱས་ན་འདི་ནང་ལ་འཛུལ་འགྲོ་དགོས་རེད། ད་གཅིག་རེད། དེ་ནས་ང་ཚོ་ཅིག་ལྟ་དགོས། འདི་ནང་ལ་སླེབས་ཚར་འདུག་ཨ་དེ་རེད། དེ་ད་ང་ཚོ་ལོ་རྒྱུས་ཀྱི་སློབ་ཁྲིད་འདི་ན་ང་འདི་ན་ལོ་རྒྱུས་ཀྱི་སློབ་ཁྲིད་སྒྲ་གཉིས་ཡོད་རེད། སྒྲ་གཉིས་ཆ་དེ་བླངས་ཏེ། དེ་གཉིས་ཆ་འདེམས་རྟགས་བརྒྱབ། དེ་ནས་མདའ་རྩེ་གི་སྒང་ནས་ཚུར་ཁུར་ཡོང་ན་འགྲིག་གོ་རེད། དེ་འདྲ་ཡིན་དུས་ན་ང་ཚོ་འདི་ནང་ལ་ལོ་རྒྱུས་ཀྱི་སློབ་ཁྲིད་ཀྱི་སྒྲ་གཉིས་འདི་ན་ཡོད་གི་མིན། དེ་རེད། དེ་འདྲ་ཡིན་དུས་ན་ད་དེ་ལ་དཔེ་དེ་ཉིད་ད་ང་ཚོ་གི་ད་སོ་སོ་གི་སྒྲ་དང་བརྙན། ཨ་ནི་དམིགས་བསལ་གྱི་ད་བརྙན་ཡོད་ན་འགྲིག་གོ་རེད། ད་དེ་འདྲ་གི་སློབ་ཁྲིད་ཀྱི་གཏམ་བཤད་དང་ཡང་ན་སློབ་ཁྲིད་ཀྱི་རིགས་དེ་སྒྲ་ཡོད་པ་ཚང་མ་ཐམས་ཅད་འདི་རིག་ཚན་བྱེ་བྲག་པ་སོ་སོར་བགར་ནས་ད་འདི་ན་ང་ཕྱོགས་གཅིག་ཏུ་བཞག་བཞག་ཡིན་ན་དེ་ནས་བར་གྱི་ང་ཚོའི་Samour་མཉེན་ཆས་ཀྱི་ནང་ལ་ཚུར་ལེན་དུས་ན་མགོ་རྙོག་མེད་པ་དང་སྟབས་བདེ་བོ་ཡོང་གི་རེད་ཟེར་ནས་ཞུ་གི་ཡོད། ཨ་ནི་ད་འདི་སྒྲ་བརྙན་འདི་ཚོ་ཚུར་ལེན་སྟངས་ཀྱི་སྐོར་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།